ཐེངས་66ཐོག་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་བུད་མེད་ལྷན་ཚོགས་ཚོགས་ཟུར་དང་སྤྱི་ཟུར་ཚེ་རིང་ནོར་འཛོམས་ལགས་དང་། བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཝི་ནི་ལགས་གཙོས་པའི་ཚོགས་པ་ཁག་ལྔའི་ཚོགས་གཙོ་རྣམ་པ་དང་། སེར་སྐྱ་མི་མང་ཡོངས་ལ་ངས་བུད་མེད་ལྷན་ཚོགས་ཚབ་ཞུས་ནས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ། རྒྱལ་གླུ་དང་ཁེ་ན་ཌ་རྒྱལ་གླུ་གཏོང་གནང་རྒྱུ། སྨོན་ལམ་འདོན་གནང་རྒྱུ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བ་ཤཱཀྱ་མཛད་སྒོ་གཉིས་ཚོགས་པ་ཇི་ལྟར་མཛད་པའི་ས་བཞིན་དུ་ལ་དགོངས་པ་བདུན་པོ་འདི་ཡང་གང་དུ་ཉིད་འཇོག་ཅེས་སོ། དེ་ཚེ་མཁས་པ་ཆོས་ལ་ཕྱག་འཚལ་ལོ། མདོ་དང་སྒོ་ང་མཆོག་ཏུ་གསལ་བཟང་པོ། ཡེ་ཤེས་རྒྱ་མཚོ་གསལ་ལ་མཚན་མཆོག་ལྡན་པ་གྲུབ་པའི་ལྟ་བའི་ཕྱག་གསེར་དང་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དུ་དྲག་ཁྱོད་གསང་བ་གསལ་བ་ཉིད་ཀྱི་ཤེས་པ་རྣམ་པ་ཡོན་ཏན་ལྡན། ཀུན་ཏུ་ལ་ཡང་ཕྱག་འཚལ་ལོ། བདེ་བ་དོན་ཡོད་པར་བྱ་ཞེས་བསྐལ་པ་ཀུན་བཟང་དུ་ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་བསམ་འདས་བར་དུ་བརྟན་གྱུར་ཅིག། དཔའ་མོ་རང་གི་རྒྱལ་ཁབ་ཐོག་རང་སྲོག་བློས་བཏང་མཁན་རྣམས་ཀྱི་ཆེད་དུ་སྐར་མ་1་རིང་མྱ་ངན་གུས་འདུད་ཞུ་རྒྱུ། ལོར། བོད་ས་ཡོངས་རྫོགས་རྒྱ་གཞུང་གིས་ཁྲིམས་འགལ་ཐོག་བཙན་བཟུང་བྱས་ཏེ་བོད་རྒྱལ་ཁབ་ཆགས་འཇིག་ལ་ཐུག་སྐབས་བོད་གཞུང་མང་གཉིས་ནས་ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་ཀྱང་ཆོལ་གསུམ་བུད་མེད་རྣམས་ཀྱིས་ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན་སྙིང་སྟོབས་ཞུམ་པ་མེད་པར་བོད་བསྟན་སྲིད་ཀྱི་དོན་དུ་མ་གྲོས་བསམ་པ་གཅིག་མཐུན་གྱིས། བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལ་ཡི་འབྲས་བུ་གཡུལ་རྒྱལ་ཐང་ཆེན་དུ་རྒྱལ་གཅེས་དཔའ་མོ་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གི་ཁྲིམས་འགལ་ཐོག་ནས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པ་གཞི་རྒྱ་ཆེ་བའི་བུད་མེད་སྒེར་ལངས་གནང་ནས་མི་ལོ་66་ཧྲིལ་པོ་འཁོར་བའི་གལ་ཆེའི་དུས་ཚིགས་ཀྱི་ཉིན་མོ་ཞིག་ཡིན། དེ་ནི་བོད་གཞིས་བྱེས་གཉིས་རྗེས་སུ་གནས་པའི་བུད་མེད་ཙམ་མ་ཡིན་པར་བོད་མི་ཡོད་དོ་ཅོག་གི་བརྗེད་ཐབས་མེད་པའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད། གནད་དོན་འདི་ལ་གཞུང་སྒེར་སུས་ཀྱང་སྣང་མེད་དུ་འཇོག་ཐབས་མེད་པའི་ཉིན་མོ་ཞིག་ཡིན། ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན་བྱས་པ་ཅན་གྱི་ཆོལ་གསུམ་བུད་མེད་རྣམས་ཀྱིས་བོད་དོན་བདེན་པའི་འཐབ་རྩོད་ཆེད་བསྐྱར་འཛུགས་ཞུས་པའི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་རྒྱུན་འཛིན་ཡོང་ཆེད་བཙན་བྱོལ་ནང་ཀ་རྡོར་སྒང་གསུམ་དུ་བོད་ཀྱི་བུད་མེད་ཚོགས་པ་སུ་མུ་མཐུད་བཙུགས་ཡོད། རྗེས་སུ་བུད་མེད་རྣམས་སོ་སོའི་འཚོ་བའི་གནས་སྟངས་དཀའ་ངལ་ཆེན་པོ་བྱུང་བར་བརྟེན་ཚོགས་པ་རིམ་པས་ཉམས་རྒུད་དུ་སོང་བའི་གནས་སྟངས་བྱུང་ཡོད། སྐབས་དེར་ཕྱི་ལོ་1984་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཚོགས་པ་སླར་གསོ་ཞུས་པ་དང་བོད་དོན་བདེན་པའི་འཐབ་རྩོད་རྒྱུན་སྐྱོང་གནང་རྒྱུའི་ཐོག་མའི་དགོངས་པ་དང་དམིགས་ཡུལ་སྙིང་བཅངས་ཀྱིས་ད་རིང་བར་མི་ལོ་ཧྲིལ་བོ་66་འཁོར་གྱི་ཡོད། བརྒྱུད་རིམ་དེ་ཡི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཡར་རྒྱས་བྱུང་བ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་སྒོས་བོད་མི་རྒན་རབས་པ་གཙོ་བོ་གྱུར་པའི་རྒྱུན་ལས་གོང་མ་རྣམས་དང་ཚོགས་མི་རྣམས་ཀྱིས་སྔ་ཕྱི་བར་གསུམ་དུ་ལྷག་བསམ་སྙིང་བཅངས་ཀྱིས་བོད་སྤྱི་པའི་ལས་དོན་ལ་འགན་འཁུར་ཆེ་བཞེས་གནང་བའི་རླབས་ཆེན་གྱི་གྲུབ་འབྲས་ཤིག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བློ་སེམས་རྩེ་གཅིག་གིས་དད་གུས་གཡོ་བ་མེད་པ་དང་དབུས་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཀྱིས་བཞུགས་མཁན་གྱི་སྒྲིག་འཛུགས་ཤིག་དང་བོད་དོན་བདེན་པའི་འཐབ་རྩོད་ཐོག་ལས་འགུལ་སྤེལ་མཁན་ལོ་རྒྱུས་རང་བཞིན་ལྡན་པའི་ཐོག་དབུ་མའི་ལམ་ལ་ཤར་བསྐྱོད་ཞུ་མཁན་གྱི་བོད་ཀྱི་བུད་མེད་ཀྱི་སྒྲིག་འཛུགས་གཅིག་པོ་དེ་ཡང་ཆགས་ཀྱི་ཡོད། ད་ཆ་བོད་ཀྱི་བུད་མེད་ལྷན་ཚོགས་ནང་ས་གནས་ཡན་ལག་ཁག་59་དང་ཚོགས་མི་གྲངས་21000་ལྷག་ཡོད་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་རྙིང་ཤོས་ཤིག་ཡིན། ད་བར་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ས་བཙན་འཛུལ་བྱས་པ་ནས་བཟུང་མུ་མཐུད་དྲག་གནོན་འོག་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་རབ་དང་རིམ་པ་ཞིག་ལག་བསྟར་བྱ་དང་བྱེད་མུས་ཀྱི་གནས་སྟངས་ཉིན་རེ་ནས་ཉིན་རེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད། ལྷག་པར་དུ་བོད་ནང་གི་བོད་མི་རྣམས་རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་གནོན་དང་དམ་དྲག་ཁོ་ནའི་འོག་ཉིན་མཚན་1959་ནས་བཟུང་རང་དབང་དང་ཞི་བདེ་ལ་དགའ་བའི་བོད་མི་རྣམས་ནས་ལས་འགུལ་རབ་དང་རིམ་པ་སྤེལ་བར་བརྟེན་རྒྱ་གཞུང་གིས་གོ་མཚོན་སྣ་ཚོགས་བེད་སྤྱོད་ཀྱིས་ད་བར་བོད་མི་གྲངས་མེད་དམར་གསོད་བཏང་ཡོད་པ་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རིན་པོ་ཆེ་གཙོས་པའི་བོད་མི་གྲངས་ལས་འདས་པ་གར་སོང་ཆ་མེད་དུ་གྱུར་ཡོད། ལྷག་པར་དུ་རྒྱ་གཞུང་གི་དམ་དྲག་སྲིད་བྱུས་ལ་འུ་ཐུག་ཐབས་ཟད་ཀྱིས་བོད་ནང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་འུ་ཐུག་བཟོད་བྲལ་གྱིས་རང་ལུས་མེར་སྲེག་གནང་དགོས་བྱུང་ཡོད། མ་ཟད་རྒྱ་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་བསམ་ངན་རྩུབ་སྤྱོད་ཀྱི་སྲིད་བྱུས་མུ་མཐུད་འཛིན་ནས་དོན་མེད་ཀྱི་འཛིན་བཟུང་བཙོན་བཀག་དང་ཉིན་མཚན་ཀུན་ཏུ་མི་མང་རྣམས་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པར་བཀག་འགོག་སྟངས་འཛིན་བྱས་པ། རྒྱ་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་སློབ་གྲྭར་བཙན་བཀག་བྱས་པ་མ་ཟད། དམར་ཤོག་གི་ལྟ་བ་བཙན་ཁྲིད་ཀྱི་སློབ་གསོ་བྱེད་བཞིན་ཡོད། ལྷག་པར་དུ་གྲྭ་བཙུན་དགོན་སྡེ་གྲྭ་ཚང་ཁག་ནང་དམར་ཤོག་གི་ལྟ་བ་ཟབ་ཁྲིད་བྱས་པ་ལས་མི་རིགས་ཀྱི་ཆོས་དང་རིག་གཞུང་གི་བྱེད་སྒོ་མཐའ་དག་བཀག་འགོག་བྱས་པ། དེ་བཞིན་བོད་རིགས་ལས་བྱེད་པ་རྣམས་ལ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་མཉམ་ཞུགས་བྱ་མི་ཆོག་པ། བོད་མི་རིགས་རྣམས་རང་གི་རྒྱལ་ཁབ་བོད་ས་སྟོད་སྨད་བར་གསུམ་དུ་ཡུལ་སྐོར་འགྲོ་རྒྱུ་ཡང་བཀག་འགོག་སྟངས་འཛིན་ལ་སོགས་པའི་བྱ་སྤྱོད་ཚད་ལས་བརྒལ་བ་བྱེད་མུས་རེད། སྤྱིར་བོད་མཐོ་སྒང་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་ཅིང་ནུས་པ་ལྡན་ཞིང་བོད་ནང་གི་ཁོར་ཡུག་གི་བརྟན་བརླིང་གིས་བོད་མི་ཙམ་མ་ཟད་ཨེ་ཤི་ཡའི་མི་འབོར་དང་དུང་ཕྱུར་དང་ཕྱེད་ཀའི་འཚོ་བའི་རྟེན་གཞི་ཡང་བོད་ཀྱི་ཆུ་རྒྱུན་ཁག་ལ་ཐུག་ཡོད་པ་དང་། འདི་ལོ་ཟླ་བ་དང་པོའི་ནང་སྟོད་ས་ཁུལ་ནང་ས་ཡོམ་གྱི་གོད་ཆག་བྱུང་ས་གཙོ་བོ་ནི་རྒྱ་ནག་དམར་གཞུང་གིས་བོད་ས་བཙན་འཕྲོག་བྱས་པ་ནས་བཟུང་བོད་ནང་གི་ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན། བོད་ནང་གི་ཆུ་ཆེན་དང་གཙང་ཆུ་ཆེ་ཁག་གང་སར་ཆུ་མཛོད་གསར་རྒྱག་དང་གཙང་ཆུ་ཁ་བསྒྱུར་དང་དེ་མ་ཟད་བོད་མིའི་འགྲོ་སྡོད་ཀྱི་རང་དབང་ལ་བརྩི་སྲུང་མེད་པར་བཙན་དབང་གིས་ས་གནས་གཞན་དུ་གནས་སྤོ་བཅུག་པ། དེ་བཞིན་རྡུལ་ཕྲན་མཚོན་ཆ་སོགས་རྫས་རིགས་དང་འབྲེལ་བའི་བཟོ་གྲྭ་སྣ་མང་འཛུགས་སྐྲུན་བྱས་པ། བོད་ནང་མཁའ་རླུང་འབག་བཙོག་བཟོས་པ་སོགས་ལ་བརྟེན་བྱུང་ཡོད་པའི་རྒྱ་ནག་དམར་གཞུང་ནས་བོད་ནང་གི་སྣོད་བཅུད་ གཉིས་ལ་གཏོར་སྐྱོན་གཏོང་མུས་དེ་ངེས་པར་མཚམས་འཇོག་དགོས་རྒྱུ་དང་། གནད་དོན་དེ་བོད་དང་བོད་མི་ཁོ་ནའི་བདེ་སྡུག་ཙམ་མ་ཡིན་པར་བོད་ཀྱི་ཉེ་འབྲེལ་རྒྱལ་ཁབ་ཁག་གི་བདེ་འཇགས་དང་མི་མང་གི་འཚོ་གནས་བདེ་སྡུག་དང་ཐད་ཀར་འབྲེལ་བ་ཡོད་པའི་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མི་མང་ནས་ཀྱང་དོ་སྣང་དགོས་རྒྱུ་དྲན་སྐུལ་དང་སྦྲགས། རྒྱལ་སྤྱི་ཚོགས་ནས་དོ་སྣང་ནན་པོ་གནང་རྒྱུ་འབོད་སྐུལ་ཞུ་རྒྱུ་ཡིན། འོན་ཀྱང་བོད་ནང་གི་བོད་རིགས་སྤུན་ཟླ་རྣམས་ཀྱི་སྙིང་སྟོབས་དང་སེམས་ཤུགས་ཞུམ་པ་མེད་པར་རྒྱ་ནག་གཞུང་གིས་བོད་མི་འཛིན་པའི་གདུག་རྩུབ་ཅན་གྱི་བྱ་སྤྱོད་དེ་ཞི་བའི་ཐོག་ལ་ལས་འགུལ་སྤེལ་མུས་ཡིན་པར་ཡི་རང་བསྔགས་བརྗོད་ཞུ་རྒྱུ། སྤྱིར་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་རྒྱ་ནག་དམར་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལག་བསྟར་གནང་སྟངས་སོགས་ལ་རྒྱལ་སྤྱིའི་ཐོག་གནས་སྟངས་ཐོག་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་བར་བརྟེན། བོད་རྒྱ་ཡི་དཀའ་རྙོག་སེལ་ཐབས་ལ་རྒྱལ་སྤྱིའི་ཐོག་ལོ་རེ་ནས་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད། མ་འོངས་པའང་བོད་ཀྱི་བུད་མེད་ལྷན་ཚོགས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ལས་འགུལ་སྔར་ལྷག་སྤེལ་རྒྱུ་ཡིན་པ་ཆོད་སེམས་བརྟན་པོ་ཡོད། ལྷག་པར་དུ་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྤྱི་སྒེར་སུ་ཡིས་གནང་ཡང་བོད་རིགས་སྤུན་ཟླ་རྣམ་པའི་ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་རྒྱབ་སྐྱོར་མཉམ་ཞུགས་དགོས་གལ་ཞུ་རྒྱུ། ལྷག་པར་དུ་ལོ་འདི་ཡི་ནང་རྒྱལ་བའི་གོ་སྟོན་དང་སྟབས་བསྟུན་གྱིས་ཆོལ་གསུམ་བོད་རིགས་སྤུན་ཟླ་ནང་ཁུལ་དམ་ཚིག་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཀྱི་སྒོ་ནས་བཀའ་དགོངས་འགལ་མེད་ཚུལ་བཞིན་བསྒྲུབས་ནས་བཀའ་དྲིན་གསོ་ཐབས་ལ་འབད་དགོས་པ་ཡིད་འཇགས་ནན་སྐུལ་ཞུ་རྒྱུ། ལྷག་དོན་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ཚུན་ཆད་བློས་བཏང་མཁན་རྒྱལ་གཅེས་པ་རྣམས་ཀྱི་དཔའ་འཛིང་སྙིང་སྟོབས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་སྔ་དྲིན་རྗེས་དྲན་ཞུ་རྒྱུ་དང་། དུས་ད་ལྟའང་རྒྱ་དམར་གཞུང་གི་དམ་དྲག་འོག་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མྱ་ངན་གུས་འདུད་ཞུ་རྒྱུ་ཡིན། ང་ཚོ་ད་ལྟའི་མི་རབས་རྣམས་ཀྱིས་ནམ་ཡང་བརྗེད་མི་རུང་བའི་གནད་དོན་ཞིག་ལ་ཁོང་རྣམ་པའི་སྙིང་སྟོབས་ལ་བསྔགས་བརྗོད་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་ཁོང་རྣམ་པའི་རེ་བ་དང་རྨི་ལམ་དེ་དག་ནམ་ཡང་མ་བརླག་པར་སྒྲུབ་ཐུབ་པ་བྱ་རྒྱུ་ནི་ང་ཚོའི་སྐབས་བབ་ཀྱི་འོས་འགན་ཞིག་ཡིན། འདས་པའི་མི་ལོ་66་ཧྲིལ་པོའི་རིང་རྒྱལ་སྤྱིའི་ནང་གི་བོད་དོན་ལ་དྲང་བདེན་རྒྱབ་སྐྱོར་གནང་མཁན་ཡོངས་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྐབས་འདི་བརྒྱུད་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་སླད་མ་འོངས་པར་རྒྱབ་སྐྱོར་མུ་མཐུད་ཡོང་བ་ཞུ་རྒྱུ་ཡིན། མཐའ་དོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་བོད་མི་རྣམས་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་བཅས། བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་ལོ་2152་སྤྱི་ལོ་2025་ཟླ་བ་3་པའི་ཚེས་12་ཉིན་ལ་བོད་རྒྱལ་ལོ། གོང་ས་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་དངོས་དང་ཕུལ་བའི་ཐོག་ཕྱི་ལོ་1959་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ཉིན་མོ་ཞིག་ཡིན་པ་ཚང་མས་མཁྱེན་གསལ་ལྟར། དཔའ་མོ་ཀུན་བཟང་ལགས་དང་དཔའ་མོ་མང་པོས་ཀྱིས་རང་སྲོག་བློས་བཏང་བྱས་ཏེ་བོད་དོན་གྱི་ཆེད་དུ་སྐུ་ལས་ཧང་སང་ཡས་བསྐྱོན་པ་འདི་ལ་དེ་རིང་བཀྲ་ཤིས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ཨ་ནི་དེ་རིང་འདི་གར་ང་ཚོ་ལྷན་རྒྱས་མང་པོ་ཅིག་དེ་ཕེབས་གནང་བཞག་ཨ་ནི་གནམ་གཤིས་འདི་འདྲའི་གྲང་མོ་ལ་ཨ་ནི་ལྷན་རྒྱས་ཨ་མ་ལགས་དགུང་ལོ་བགྲེས་པ། ཨ་ནི་སྤུ་གུ་ལོ་གཞོན་པ་མང་པོ་ཞེ་དྲག་ཕེབས་གནང་བཞག་ཧ་ཅང་གི་དགའ་པོ་བྱུང་སོང་ཞུ་ཡས་ཡིན། འདི་ཉིན་མོ་དེ་ནམ་ཡང་ང་ཚོ་བརྗེད་ཡས་ཡོད་མ་རེད། དེ་རིང་གི་ཉིན་མོ་དེ་སྤྱི་ཟླ་3་པའི་ཏ་རིག་12་བུད་མེད་སྒེར་ལངས་1959་ནས་ད་བར་ང་ཚོ་མུ་མཐུད་ནས་གནས་ཏེ་ད་དུང་ཡིན་ན་དགུང་ལོ་བགྲེས་པ་ཚོ་དགུང་ལོ་ཆུང་བ་ཚོ་ལ་ཞུ་ཡས་ལ་སྐུ་ལས་བསྐྱོན་བྱས་མ་འོངས་པ་མུ་མཐུད་ནས་རྒྱབ་སྐྱོར་ད་ག་རང་བྱས་ནས་གནང་བྱས་ར་སྐུ་ལས་བསྐྱོན་རོགས་གནང་ཞུ་ཡས་ཡིན། འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཤག་ཞུ་ཡས་ཡིན། ད་ལྟ་ཆ་བཞག་ན་ང་ཚོ་བོད་ལ་སྤུ་གུ་ལོ་ཆུང་ཆུང་ཚོ་ལ་ང་ཚོ་སོ་སོའི་གི་རིག་གཞུང་སྐད་ཡིག་སོ་སོའི་གི་ཕ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བཏང་དང་བཏང་མུས་རེད། ད་འདི་ལ་ད་ལྟ་ང་ཚོ་འདིའི་ལུང་པ་འདི་བ་ལ་ང་ཚོ་སོ་སོ་ལ་རང་དབང་ཡོད་པ། སོ་སོས་ག་རེ་བྱས་ན་འདོད་པ་ཡིན་པ་འདི་འདྲ་ཅིག་ཡོད་དུས་ང་ཚོ་དགུང་ལོ་ཆུང་བ་ནས་ག་དུས་ཡིན་ན་ད་དགུང་ལོ་ང་ཚོ་ད་ཆེན་པོ་ཚང་མས་ཀྱི་འགན་འཁྱེར་བྱས་འདི་ག་བར་དུ་སྐུ་ལས་བསྐྱོན་རེད། ཚང་མ་ལ་རྗེས་སུ་བཀའ་དྲིན་ཆེ་ཞུ་ཡས་ཡིན་ར། དགུང་ལོ་བགྲེས་པ་ཚོ་གི་སྐུ་ལས་བསྐྱོན་ཙང་ད་ལྟ་བར་དུ་ང་ཚོ་འདི་ག་གནས་ཡོད་རེད། ད་དགུང་ལོ་ཆུང་བ་ཚོ་སྐུ་མཁྱེན་དེ་ལ་ཐུགས་བསམ་བཞེས་བྱས། དྲན་པ་བརྗེད་མ་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་སྤྱི་ཟླ་3་པའི་ཏ་རིག་12་ང་ཚོ་བུད་མེད་སྒེར་ལངས་དེ་ད་ག་ ག་ཚོད་སྐུ་ལས་བསྐྱོན་རེད། ད་ང་ཚོ་བོད་ནང་ལ་བུད་མེད་ག་ཚོད་མང་པོ་ལུས་སྲོག་བློས་བཏང་ཡོད་རེད། ག་ཚོད་བློ་ཕམ་འདུག་ང་ཚོ་ལ་རེད་བ། ད་འདི་ལ་ང་ཚོས་ཀྱི་བྱེད་ཡས་ག་རེ་ཡོད་རེད། ང་ཚོས་ཀྱི་བྱེད་ཡས་དོན་དག་མིན་འདི་ག་རེ། ང་ཚོས་ཀྱི་སོ་སོས་ཀྱི་ང་ཚོ་ད་ལྟ་ཡོད་ད། ང་ཚོ་ད་ལྟ་བརླག་མེད་ད། ང་ཚོ་ད་ང་ཚོ་ལས་རྒན་པ་དེ་མེད་པ་ཡིན་ནའི་ང་ཚོ་ཆུང་ང་ཚོ་ལངས་ནས་ཡོང་གི་ཡོད་ད། ལབ་ནས་སེམས་ཤུགས་སྐྱེད་བྱས། སྐུ་མཁྱེན། འདི་ལ་སེམས་པ་གཏིང་ལ་བཞག་བྱས་ང་ཚོ་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། འདི་འདྲ་བྱས་བྱས་ད་ལྟ་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བའི་མིག་དང་ཁོག་པའི་སྙིང་། ཁོ་རང་གི་ཐུགས་རྗེ་བཀའ་དྲིན་ཡོད་ཚད་ལ་ང་ཚོ་ད་ལྟ་ཧྲ་ཏག་ཏག་ཡོད་པ་དེ་ཁོ་རང་གི་ཡོད་ཚད་ཀྱི་ཆེད་ཐུགས་རྗེ་བཀའ་དྲིན་གྱི་ཆེད་དུ་རེད། འདི་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་མ་ཟད་ཁོང་གི་བཀའ་སློབ་ག་དུས་ཡིན་ན་བཀའ་སློབ་གནང་རྒྱུ་དེ་སེམས་ལ་བཅངས་བྱས། ང་ཚོས་ཀྱི་ལག་ལེན་བསྟར་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡས་ཡིན། ད་ང་ཚོ་མེད་ད་ང་ཚོས་ཀྱི་ཡོད་ནས་མེད་ནས་དེ་རྩ་བའི་བླ་མས་ཀྱི་ག་རེ་གསུང་གི་ཡོད་རེད། ང་ཚོ་དུམ་བུ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ཞུ་ཡས་ཡིན། ང་ཚོས་ཀྱི་རྡོག་རྩ་གཅིག་སྒྲིལ་དེ་གནང་པ་ཡིན་ན་ང་ཚོ་བོད་ལ་སྐྱིད་པའི་ཉི་མ་དེ་གང་མགྱོགས་མགྱོགས་ཤར་གྱི་རེད་ཟེར་ཞུ་ཡས་ཡིན། རེད་བ། ལྷན་རྒྱས་ཚོ་དེ་ཐུགས་ལ་བཞག་བྱས་ནམ་ཡང་ནས་མ་བརྗེད་རོགས་གནང་ཞུ་ཡས། དེ་དེ་རིང་གི་ཉིན་མོ་དེ་ང་ཚོ་གལ་ཆེན་ག་ཚོད་ཅིག་ཡིན་པ་ཅིག་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་མཇལ་བར་ཤོག་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ལ་ཡ་བཞུགས་ཡོད་རེད། སྐབས་དེ་དུས་ད་སོ་སོའི་ཕ་མ་གི་སྤུ་གུ་ཕྱེད་ཀ་ཕར་རྒྱ་གར་ལོ་ཕྱེད་ཀ་ཕ་གིར་ལྷག་ད་གཅིག་དེ་ཕར་འགྲོ་ཡོད་ན་མེད་ན་ཟེར་ཧ་མ་གོ། ཨ་ནི་ཨ་མ་ལགས་འདི་གི་ད་ཕ་གིར་ཕུང་པོ་མང་པོ་ཅིག་ཡོད་ཙང་ཕུང་པོ་ཚང་མ་ཕར་ཨ་ལོ་རྒྱབ་བྱས་ཞེ་གདོང་འདི་འདུག་ཟེར་བྱས་དེ་ངའི་སྤུ་གུ་ཡིན་ན་སྤུ་གུ་ཡིན་ན་ཟེར་འཚང་ཁ་ཐེབས་པ་གསུང་གི་འདུག་དངངས་སྐྲག་ག་ཚོད་ཡོད་རེད་ད་རོ། དེ་འདྲས་བྱུང་ཡོད་རེད་བ། ད་དེ་ང་ཚོས་ཚོར་ཡོད་མ་རེད། ཡིན་ནའི་ད་ལོ་རྒྱུས་གོ་དུས་ཙམ་པ་དངོས་གནས་དྲང་གནས་ད་ང་ཚང་མ་ལ་དེ་རང་དབང་ལུང་པ་ལ་ཕེབས་རེད། སྐྱིད་པོ་ག་ཚོད་ཡོད་རེད་རོ། སེམས་ཁྲལ་ཅི་ཡང་མི་འདུག་བ། ད་སོ་སོའི་གི་ཕྱག་ལས་དང་ཅིག་གནང་ཡ་དེ་ཚོ་ང་ཚོ་གནང་དགོས་རེད། མ་གནང་ན་འགྲིག་གི་མ་རེད། ཚོགས་པ་ཅིག་རེད་རོ། ཡིན་ནའི་ཞག་དང་ཞོར་ལ་རོ། ཉི་མ་རེ་རེ་ལ་ང་རང་ཚོ་དམ་བཅའ་ཅིག་བཞག་ན་རྗེས་ཆུང་ཆུང་ཅིག་ལས་འགུལ་ཆུང་ཆུང་ཅིག་ཉི་མ་རེ་རེ་ལ་ངས་བོད་རྒྱལ་ཁབ་དོན་དག་ལ་ངས་ག་རེ་བྱེད་ཐུབ་ཀྱི་འདུག་ངས་ག་རེ་བྱེད་འོས་པ་འདུག་ག་འདྲ་བྱེད་ཐུབ་ཀྱི་རེད་ཟེར་རྗེས་ཉི་མ་རེ་ཚོས་ཀྱི་སྤུ་གུ་ཚོ་ལ་ཡང་མར་བསླབ་ན་རྗེས་ལོ་རྒྱུས་འདི་འདྲ་རེད་ད་འདི་འདྲ་རེད་ད་གསུང་ཡ་གལ་ཆེན་པོ་རེད་ཤག་ལ། སྤུ་གུ་ཚོ་ཡིན་ནའི་ཕ་མ་ལ་ཡ་ད་ལྟ་ཕ་མ་ཡོད་མདོག་དེ་ལ་ལོ་རྒྱུས་བོད་ཀྱི་ལོ་རྒྱུས་འདི་ག་འདྲ་རེད་ཟེར་རྗེས་བཀའ་འདྲི་གནང་ནས་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་རབས་རྒན་པ་ཚོ་ད་ང་ཚོ་གཞོན་སྐྱེས་ཚོ་ང་རང་གཅིག་པོ་ལྷག་པ་ཡིན་ན། རྗེས་ལ་ཡ་དངོས་གནས་དྲང་གནས་ལོ་30 40 50་རྗེས་ལ་ཡ་ལོ་རྒྱུས་ཧ་མ་གོ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་དེ་སྐུ་ངལ་རེད་བ། མི་རིགས་ཁོ་རང་ལ་དཀའ་ལས་རེད་བ། བྱས་ཙང་དེ་ད་ངས་ཡང་ཞོར་ལ་ཡ་དེ་ཅིག་རྣམ་པ་ཚོ་ལ་དྲན་གསོ་ཅིག་ཞུས་ན་བསམ་སོང་། ད་བོད་ནང་ལ་དཀའ་ངལ་ག་རེ་ཡོད་པ་ད་ལྟ་དེ་ཚོགས་གཙོས་གསུངས་སོང་། ང་ཚང་མས་མཁྱེན་གསལ་རེད་བ། དངོས་གནས་དྲང་གནས་རང་དབང་མེད་པ་ད་ཨེ་ནི་ཅིག་ཁ་པར་ནང་ལ་དཔེར་ན། ཅིག་གི་བོད་ཀྱི་དཔེར་ན་བཙན་བྱོལ་ནང་ལ་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ནས་ཅིག་བྱུང་བ་ཡིན་ནའི་ལམ་སང་ཝི་ཆེ་ཊི་ནས་ཁོ་ཚོས་ཀྱི་རྒྱ་མི་གི་འཇུས་བྱས་བཙོན་ཁང་ནང་བཅུག་པ་ང་ད་དགོན་པ་ད་ག་བ་ག་ས་ལ་ཡང་རང་དབང་མེད་ནས་རྒྱ་མི་གི་སྲིད་བྱུས་ཀྱི་ཐོག་ནས་ད་ཨ་ནི་འགྲོ་དགོས་ཡོད། བསྒྱུར་བཅོས་བཏང་དགོས་ཡོད་བཟོ་ཡ་ད་ད་ག་ནང་བཞིན་ཅིག་ད་སློབ་གྲྭ་སྤུ་གུ་རེད་བ། Boarding School Re-education ད་ལྟ་ང་ཚོ་ཚང་མས་ཀྱི་གསུང་གི་ཡོད་རེད་བ། ཨ་ནི་སྤུ་གུ་ལོ་5་ནས་6་ནས་ཨ་ནི་18་བར་དུ་ཕར་རྒྱ་ནག་གི་སྲིད་བྱུས་འོག་གི་སློབ་གྲྭ་དེ་འདྲའི་ནང་ལ་ཕར་བཅུག་ནས་ད་ང་ཚོའི་གཙོ་བོ་དེ་གྲོས་ཚོགས་འཐུས་མི་ཚོས་ང་ཚོའི་བོད་དོན་རྒྱབ་སྐྱོར་ཐོག་ལ་ཡ་གྲོས་ཆོད་དེ་འདྲ་བཞག་གནང་པ་ད་ལོ་རྒྱུས་ཡག་པོ་དེ་འདྲ་ཡོང་གི་འདུག་བ། ད་དེ་ཡོང་ཡ་ག་རེ་བྱས་རེད་ཟེར་ན་ད་ཚོགས་པ་ཁག་ཅིག་རེད་བ། མང་པོ་ཅིག་གིས་རྒྱབ་ནས་སྐུ་ལས་བསྐྱོན་བྱས་ཨ་ནི་གནོན་ཤུགས་གནང་ནས་འདི་བྱས་ནས་དེ་ཡོང་གི་ཡོད་རེད་བ། དེ་མུ་མཐུད་ནས་ཡོང་ཡ་ལ་ཡ། ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་ཁོ་རང་ཚོ་ཁག་ཅིག་གིས་གནང་པའི་གཅིག་པོ་འགྲིག་མ། ང་ཚོ་ཚང་མས་ཀྱི་མི་མང་གིས་ཡང་རྒྱབ་སྐྱོར་གནང་ནས་ཁོ་རང་ཚོ་ལ་མཐུན་འགྱུར་རོགས་རམ་གནང་དགོས་འདུག་བ། དེ་གལ་ཆེན་པོ་ཞེ་པོ་ཞིག་རེད་འདུག་བ། བྱས་ཙང་དེ་ང་རང་ཚང་མ་ལོག་གིས་ཡང་ཐུགས་ལ་བཞག་ཡ་ད་དྲན་གསོ་བཏང་ཡ་ཞུ་ཡ་ཞུ་ཡ་ཆེད་དུ་རང་ཡིན་རེད་བ། རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ནས་ང་ཚང་མ་ལོག་ད་བརྟན་བཞུགས་ཕུལ་ཡ། ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་རིམ་པ་མང་པོ་ཅིག་ལས་འགུལ་ད་ལྟ་རྩོམ་གནང་གི་འདུག་བ། འདི་རྩོམ་གནང་འདི་དཔེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་བོད་པ་མི་རེ་ངོ་རེ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་འདིའི་ཐོག་ལ་ཡ་ད་སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་ག་ནང་བཞིན་ཅིག་གི་མཛད་འཕྲིན་རྒྱས་པོ་ཡོང་ཡ་འདི་ང་ཚོས་ད་ནམ་རྒྱུན་ནས་སྨོན་འདུན་གནང་གི་ཡོད་ལས། ད་རྗེས་དྲན་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཟེར་ཡ་ལ་ཡ། ང་ཚོ་བོད་པ་མི་རེ་ངོ་རེ་གིས་ག་རེ་གནང་ཐུབ་འདུག་རེད་བ། ཨ་ནི་བྱམས་སྙིང་རྗེ་དང་ད་ག་ནང་བཞིན་ཅིག་གི་ད་ང་ཚོའི་སྐུ་ཚེ་ཞབས་པད་བརྟན་ཡ་དང་བོད་གཞིས་བྱེས་གཉིས་ཨ་ནི་མྱུར་དུ་འཛོམས་ཡ། ད་ག་ནང་བཞིན་ཅིག་ད་བོད་ལ་ཡ་སྲིད་བྱུས་འགྱུར་བ་ཐེབས་ནས་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། རང་དབང་སླར་གསོ་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་གི་ཡིན་ཞུ་ཡ། ཐུགས་རྗེ་གནང་། ཏོག་ཙམ་རིང་པོ་ཆགས་སོང་། དགོངས་འགལ་མེད། ཐུགས་རྗེ་གནང་། དེ་རིང་དེ་ཚང་མ་ལ་ཕེབས་པར་ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོ་ཨོན་ཊེ་རི་ཡོ་བུད་མེད་ལྷན་ཚོགས་ཀྱི་ལོ་ལྟར་ལོ་གཅིག་གི་མ་ཆད་པ། March 12 Tibetan Women's Uprising Day གི་དེ་ང་ཚོ་ཨི་ཝེན་ཊི་ཚོགས། ཨ་ནི་ང་ཚོ་གི་Tibetan Women's གི་ཧིས་ཊི་རི་དེ་རི་མེམ་བར་བྱེད་པ་དེ་བྱེད་གནང་ཡོད་རེད། དེ་མུ་མཐུད་ནས་བྱེད་ཀྱི་རེད་ཟེར་ནས་ང་ཡིད་ཆེས་ཡོད། ཨ་ནི་ང་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ང་དམིགས་བསལ་ང་ཚོ་གཞོན་སྐྱེས་ཚོ་ལ་ཅིག་ཞུ་དགོས་བསམ་སོང་། ནི་ང་ཨིན་ཇི་ཐོག་ནས་ལབ་ཀྱི་ཡིན། ང་རང་ཏོག་ཙམ་དེ་ཡོང་ས་རེད། So today we are commemorating the courage of Tibetan women, our mothers and grandmothers who were there to rise up against not only the Chinese occupation, but also there to protect our leader, our spiritual leader, His Holiness. We know that Tibetan women have always played a very strong role in our history and continue to play a very important role in our communities, whether it's inside Tibet or whether it's all around the world. And what I want to ask of all of our young women is to remember that their spirit and their courage flows in our bodies. In order to honor them, we have to embody their courage and their spirit. We have to continue that work, and we have to pass it on to future generations. It is our responsibility. We know Tibetan women have done incredible things. And so we know we can do that now. And we will continue to do that into the future. And so know that you come from a line of strong, strong, courageous women in our history. And what we do now will become part of history. So it is so important for all of us to keep that legacy strong and to always remember the role of Tibetan women now, obviously in the past, now and into the future. ཐུགས་རྗེ་གནང་། ཕུ་རི་ལགས་ཐུགས་རྗེ་གནང་། Co-chair, Toronto Association. Good to be here, and thank you to the Tibetan Women's Association for inviting me back. Today, it's a day of remembrance, remembering those who have lost their life in defending of Tibetan homeland, in rising up against the brutal occupations of Tibet by the Chinese government. On behalf of the Toronto Association for Democracy of China, we only formed 36 years ago, right before the June 4th Tiananmen Square massacre. As a Canadian of Chinese descent, I'm shameful of what the Chinese dictatorship has done. As a Canadian, as a human rights activist, we are here to say we'll stand with you and we will walk together until Tibet belongs back to Tibetans. I also just want to say, as activists in the labor and the women's movement, last Saturday it was the International Women's Day. So it's still not too late to say Happy International Women's Day to all the Tibetan sisters here. In a way, it's in recognizing women are the backbone of every community. Without the women, girls, the community is incomplete. Women are the protectors of the land and the water. And in that sense, is a protector of human rights, democracy, and freedom. There's so much from all the communities that we can learn, and we are learning so much from the resistance and the resilience of the Tibetan community. Over the last 66 years, not only have you organized and mobilized locally, it has now become a global movement of resistance for democracy. And we hold you as the beacon of all our universal struggles for human rights, democracy, and freedom. And for that, we thank you, and we'll see you again and again. Thank you very much. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་སྐྱབས་གནས་དགེ་འདུན་གྱི་སྡེ། དེ་རིང་གི་སྐུ་མགྲོན་རྣམ་པ། ཨ་ནི་དམིགས་བསལ་གྱི་ད་ལྟ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་མཛད་པའི་རྒྱུན་ལས་རྣམ་པ། གཞན་ཡང་དེ་རིང་མི་མང་མང་པོ་ཞིག་འདུག་སེ་འདིར་ཕེབས་ཤག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་འདས་པའི་གི་དབུས་བུད་མེད་ལྷན་ཚོགས་ཀྱི་གསུང་འཕྲིན་རེད། ད་ནང་བཞིན་ཚོགས་གཙོ་རེད། ཨ་ནི་ཁོ་རང་ཚོ་སྐུ་མགྲོན་གཙོ་བོ་གི་བཀའ་སློབ་མང་པོ་ཅིག་ད་གྲ་རྒྱས་པོ་ཅིག་འདུག་ཟེར་ནས་གནང་ཚར་སོང་། གསལ་པོ་ཆགས་ཡོད་ས་ཡོད། འདི་ལས་གཞན་པའི་གི་ཐོས་པ་ནི་དམིགས་བསལ་གྱི་ཞུ་ཡ་མེད། ཡིན་ནའི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོའི་མིང་ཐོག་ནས་གཏོང་མིན་ཙམ་ཅིག་ཞུ་ཡ་ལ། ད་ལྟའི་གི་བུད་མེད་སྒེར་ལངས་ཐེངས་66་པ་དེ་འདུག་སེ་བྱས་ནས་ས་གནས་བུད་མེད་ལྷན་ཚོགས་གོ་སྒྲིག་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ལྟ་རྣམ་པ་ཚོ་གི་ཨ་ནི་1959་ལོ་གི་བུད་མེད་སྒེར་ལངས་འདི་མེ་འབར་རྒྱུ་འདི་ད་ལྟ་མ་ཤི་ནས་འདུག་སེ་བྱས་ནས་ཟིན་བསྡད་པ་དེ་ལ་ཡ་ངས་ད་ལྟའི་གི་ལས་ཐོག་ཚོགས་གཙོ་མཛད་པའི་རྒྱུན་ལས་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ལྟ་དེ་ལ་ཡ་རྣམ་པ་ཚོ་གཟིགས་པའི་སྐབས་སུ་འདི་ནང་ལོགས་ལ་ཡ་བུད་མེད་ལྷན་ཚོགས་ཟུར་པ་མང་པོ་ཞེ་པོ་ཅིག་ཕེབས་ཤག་རྣམ་པ་ཚོ་གིས་རབ་དང་རིམ་པ་འདུག་སེ་བྱས་ནས་སྐུ་ལས་བསྐྱོན་ཡོད་རེད། དེ་དེ་བཞིན་གྱི་མ་འོངས་པ་ལ་ཡིན་ནའི་ང་ཚོའི་གི་ད་བུད་མེད་གཞོན་པ་ཚོ་གིས་མུ་མཐུད་ནས་ང་ཚོ་བོད་ཀྱི་བདེན་མཐའ་དེ་མ་གསལ་གྱི་བར་དུ་ཨ་ནི་མེ་དེ་ཤི་མ་བཅུག་ཡ་བྱས་ནས་ང་ཚོ་ཟིན་དགོས་ཡ་དེ་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཡིན་ནའི་རེད། གཞོན་ནུ་ལྷན་ཚོགས་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ། ཆུ་བཞི་སྒང་དྲུག་ག་འདྲས་ཅིག་ཡིན་ནའི། བོད་རང་དབང་སློབ་ཕྲུག་ཚོགས་པ། ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་དོ་ཞུས་པ་ཡིན་ན། ད་ཅི་སྐུ་མགྲོན་རྣམ་པ་ཚོ་གིས་བཀའ་སློབ་གནང་བ་ནང་བཞིན། ང་རང་ཚོ་མི་མང་གང་ཡོང་ཅི་ཡོང་ཅིག་གིས་སོ་སོའི་ནུས་པ་ལ་དཔག་པའི་འཛུལ་ཞུགས་གནང་བྱས་ཕྱག་ལས་གནང་དགོས་ཀྱི་འདུག་གལ་སྲིད་ང་ཚོ་འཛུལ་ཞུགས་གནང་ནས་ཕྱག་ལས་གནང་ཐུབ་པ་ཡིན་ན། ད་ང་ཚོ་གྲུབ་འབྲས་སྟོན་ཐུབ་ས་གི་ལུང་པ་ཅིག་སླེབས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་གྲོས་ཚོགས་འཐུས་མི་ལ་ཡ་བཞེངས་ཐུབ་མཁན། མངའ་སྡེ་གྲོས་ཚོགས་འཐུས་མི་ལ་བཞེངས་ཡོང་མཁན་དེ་འདྲས་ཀྱི་ནུས་པ་ཅིག་ང་ཚོ་གི་སླེབས་བྱས་དེ་འདྲས་ཀྱི་གོ་སྐབས་ཅིག་ལ་ཡོད་རེད། ད་ང་ཚོ་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མས་ཀྱི་གོ་སྐབས་འདི་འཐུས་ཤོར་མ་བཏང་བ་བྱས། གོ་སྐབས་འདི་ལེན་ཐུབ་པ་བྱས། ཨ་ནི་ཚོགས་པའི་ནང་ལ་ཡ་འཛུལ་ཞུགས་གནང་པ་ཙམ་མ་ཡིན་པའི་ཨ་ནི་འགན་འཁྱེར་ནས་དུས་ཚོད་བཏོན་ཐུབ་པ་ཡིན་ན། ཏན་ཏན་གྱི་ང་ཚོ་གྲུབ་འབྲས་སྟོན་ཐུབ་ཡག་གི་ས་ཆ་ཅིག་ལ་སླེབས་བསྡད་ཡོད་རེད། ད་ངས་ཁ་སང་ཞུས་ཚར་བ་ཡིན། འདས་པའི་གི་ང་ཚོ་ཚོགས་གཙོ་རྒྱུན་ལས་རིམ་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ད་ལྟ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་སློབ་གྲྭ་དང་འཛིན་ཁང་དང་ཧྲ་ཏག་ཏག་ཅིག་ཆགས་ཡོང་གི་ཡོད་རེད། ད་འདིའི་གོ་སྐབས་འདི་ལེན་ནས་ཨ་ནི་ང་ཚོའི་མ་འོངས་པ་གི་སྤུ་གུ་ཚོ་ལ་ཡ་སོ་སོའི་སྐད་དང་རིག་གཞུང་དེ་ཨ་ནི་དཔེ་བསླབ་ཐུབ་ཡ་བྱས། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། རྒྱལ་བ་རིན་པོ་ཆེ་བཀའ་སློབ་ང་ཚོས་ལག་བསྟར་བྱེད་ཀྱི་ཡོད་པ་གི་དེ་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་གི་དེ་སྔ་མང་པོ་མཇལ་ཡོད་རེད། སྔོན་མ་ད་ལྟ་གཞུང་ཞབས་ཟུར་པ་ཚོ་གི་སྐུ་མདུན་ལ་ཡ་བརྟན་བཞུགས་འདུ་བསྐྱངས་པའི་སྐབས་སུ་སྐུ་མདུན་ནས་བཀའ་སློབ་ལ་ཡ་ཨ་ནི་ད་ཨ་ནི་ད་ལྟ་ཁྱེད་རང་ཚོ་འདི་འདྲའི་སྐུ་ལས་སྐྱོན་མཁན་ཚོ་ཨ་ནི་སྤྱན་རས་གཟིགས་དང་ཨ་ནི་དཔེ་དེ་ཞེ་དྲག་གི་ཐུགས་མཉེས་པོ་ཡོད་པའི་གི་བཀའ་སློབ་འདི་འདྲའི་གསལ་པོ་ཅིག་ཕེབས་ཡོད་རེད། དེ་སོང་ཙང་ང་རང་ཚོ་བོད་མི་ག་འདྲས་ཅིག་ཡིན་པ་ཡིན་ནའི་འཛམ་བུ་གླིང་ས་གནས་ག་འདྲས་ཅིག་ལ་ཡིན་ནའི་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་སྐུ་ལས་བསྐྱོན་པ་ཡིན་ན་ཏན་ཏན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་མཉམ་དུ་ལ་ཡ་འབྲེལ་བ་ཆེན་པོ་ཅིག་ཡོད་པ་གི་ང་རང་ཚོ་བསམ་བློ་བཏང་སྟངས་འདི་འདྲས་ཅིག་ཡིན། ཨ་ནི་འདི་མི་མང་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས་ཨ་ནི་མི་མང་ཚང་མ་ལོ་དེ་ད་རིང་དེ་ལ་ཕེབས་གནང་བ་དེ་ལ་ཨ་ནི་ང་ཚོ་ས་གནས་གཞོན་ནུ་ཊོ་རོན་ཊོ་ངོས་ནས་ཚབ་ཞུས་ཏེ་ཚང་མ་ལོ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་གི་ང་རང་གི་གཏམ་བཤད་དེ་ཨིན་སྐད་ཐོག་ཞུ་ཆོག་པ་ཞིག་ལ་ནི་ཞུ་ཡ་ཡིན། ཨ་ནི་ཨིན་སྐད་ཐོག་ཞུ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་ག་ཆེད་དུ་ལབ་ན། ང་ཚོ་ཚང་མ་ད་རིང་མཁྱེན་གསལ་རེད། ང་ཚོ་དེ་ལ་ཁ་ཆེ་འཛོམས་ཡིན་པས་ར། ཡིན་ནའི་ལས་ད་ཕྱི་རྒྱལ་ལུང་པ་དང་ཕྱིའི་མི་མང་ཧ་གོ་བཅུག་ཆེད་དུ་ཨ་ནི་ང་རང་ད་རིང་ཨིན་སྐད་ཐོག་ཞུ་ཆོག་པ་ཞིག་ལ་ནི་ཞུ་ཡ་ཡིན། So, We all together gather here to remember an important moment in history, that is Tibetan Women's Uprising Day, a day of immense courage, resilience, and unwavering determination. On March 12, in 1959, thousands of Tibetan women took to the street of Lhasa, standing against Chinese oppression and demanding freedom for their homeland. These brave women, armed with nothing but their voices and their spirit, defied a powerful regime, knowing that their resistance could cost them everything. Their sacrifice was not in vain. Though decades have passed, their struggle continues to inspire generations of Tibetans and supporters worldwide. Tibetan women have played a crucial role in preserving their culture, language, and identity, both inside Tibet and in exile. And their contributions, from political activism to education and social work, continue to shape the Tibetan freedom movement. As we honor their bravery today, let us also renew our commitment to justice, human rights, and the preservation of Tibet's rich heritage. The voices of those women still echo in our hearts, reminding us that no force can silence the truth and no oppression can last forever. Let us also remember they marched so we could raise our voices, they sacrificed so we could dream, and they endured so we could hope. Today, their spirit lives on in every Tibetan who refuses to be silent, in every child who learned their mother tongue, and in every act of resistance that keeps the dream of a free Tibet alive. May we carry their courage forward until the day when Tibet's mountains and rivers and people can once again breathe in true freedom. བོད་རྒྱལ་ལོ། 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 Free Tibet! Free Tibet! Free Tibet! Thank you. ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། དགེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། དགེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། We're gonna play Uno now. Okay. སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། དགེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། Long live! Long live! Long live! ཐུགས་རྗེ་གནང་། རྣམ་པ་ལྷན་རྒྱས།